ལ་ཆ་ཏ་ཆ། ལ་ང་ང་། ལ་ལ་ལ་ལ། པ་ཏ། ལ་པ་ཏ་པ། ལ་པ་ལ་ཧ་ཏ་ཧ། ཨོ་ལ་ཧ་ཏ་ལྷ། ལྷ་མོ་ལ་ད་ལྷ་མོ། ལྷ་མོ། ལྷག་སྒྲོན། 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 ལྷག་པ། ལྷག་པ། ཨོ་ཡ་ཨོ་ཐུགས་རྗེ་ཆེ། ཡ་ད་གེ་སར་ནི་ད། ང་ཚོ་རྗེས་འཇུག་10། རྗེས་འཇུག་10་བྱས་ཨ་ནི། སྔོན་འཇུག་ལྔ། སྔོན་འཇུག་ལྔ་བྱས་ཨ་ནི། ཡང་འཇུག་གཉིས། ཨོ་ཡང་འཇུག་གཉིས་བྱས་ཨ་ནི་གཞན་པ་ག་རེ་སྦྱངས་ཡིན། ཨ་ནི། མགོ་མཇུག་གཉིས། ཨོ་མགོ་མཇུག་གཉིས་བྱས་ཨ་ནི་ལག་མགོ་10་སྦྱངས་ཡིན་པས། ཁ་སང་ང་ཚོ་ལག་མགོ་10། ལག་མགོ་10། ཨོ་ལག་མགོ་10་ག་རེ་ག་རེ་རེད། ཀློག་དང་། གཅིག་ཀློག་དང་། ལག་མགོ་10། ཨོ་ལག་མགོ་10་ཁ་སང་བྲིས་ཡིན་པ། འོ་འདི་ཀློག་དང་། ཀློག། ཨོ་ཀློག་དང་། གཅིག་ཀློག་དང་། དེའི་རྗེས་ལ་བསྟན་འཛིན་བཟང་པོ་གྲ་སྒྲིག་བྱེད་ཡ་ལོ། བསྟན་འཛིན་བཟང་པོ། ཨོ་ལག་མགོ་10་དེ་གྲ་སྒྲིག་བྱེད་ཡ་ལོ། བསྟན་འཛིན་བཟང་པོ། ཡ་དང་པོ་དེ། འདི་རེད། ཨོ་ཀློག་དང་། མ་འདི་རེད། ཨོ་དེ་དེ་ད་ད་ད། གཅིག་བསྟན་དང་། ང་ལ་བསྟན་དང་། འདི། འདི་རེད། བསྟན་དང་། འོ་དེ་འོ་དེ་འོ་དེ་རེད། འོ་དེ་རེད་དེ་རེད། འོ་དེ་ཀློག་དང་། ལ་ཀ་བཏགས་ལྐ་ལ་དེ། ཤེས་ཀྱི་མི་འདུག། ལ་ཀ་བཏགས་དང་པོ་དེ་ལ་ལ་ཀ་བཏགས་ལྐ་ལ། འོ་རང་དེ་ལ་དང་པོ་ལག་པ་བཙུགས་ཨ། དང་པོ་དེ་ལ་དང་ཤོས་དེ་ལ། ལ་བྱས་ཀ་འདུག་ཨ། ལ་བྱས་ཀ་བྱས་ལ་ཀ་བཏགས་ལྐ། གོ་ཚོད་ས། ལ་ཀ་བཏགས་ལྐ་ལ། གེ་སར་ནི་ངའི་རྗེས་ལ་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྒ། ལ། ལ་ཀ་བཏགས་ལྒ། ཨོ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། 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 བཏགས་ལྕ། ལྕ། ཨོ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ཨོ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ། ལྷ། ལྷ་མོ་ལ་ད་ལྷ་མོ་ལྷ་མོ། ལ་ཕ་བཏགས་ལྷ། ཨ་ནི་ལྷག་པ་ལ་ད་ལྷག་པ། ལྷག་པ། ལྷ་མོ། ལྷ་མོ། ལྷུན་གྲུབ། ལྷུན་གྲུབ། ལྷུན་ལྷུན་ལྷུན་ལྷུན། ལ་ཧ་བཏགས་ལྷ་ཞབས་ལྷུན་ན་ལྷུན། ལྷུན་གྲུབ། ཨོ་ཡ། ཐུགས་རྗེ་ཆེ། གེ་སར་ནི་ད་ཀེ་ཀ་ཀ། ཡ་ཀེ་འདི་རྗེས་ལ་བསྟན་འཛིན་བཟང་པོ་འདི་ལོ། བསྟན་འཛིན་བཟང་པོ། ཁ་སང་ང་ཚོ་ལག་མགོ་10་སྦྱངས། ལག་མགོ་10་སྦྱངས་ཡིན་པ། འོ་འདི་གཅིག་ཀློག་དང་། ལ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ། ག་བཏགས། ལ་ག་བཏགས། ལ་ག་བཏགས། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ཨོ། ལ་ང་། ལ་ང་བཏགས། ལ་ང་། ཨོ་ཨ་ནི་ལ་ཅ། ལ་ཅ་བཏགས། ལ་ཅ་བཏགས་ལྕ། ཨ་ནི་ལ་ཇ། ལ། ཇ། ཇ་བཏགས་ལྗ། དཔེ་ཡག་པོ། ཨ་ནི། ལ་ཏ་བཏགས་ལྟ། ཨོ། ལ་ཨ་ནི། ཏ་ལྟ། ཨོ་ཨ་ནི། ལ་མ་བཏགས། ལ་མ་བཏགས། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་མ། ལ་མ་བཏགས། ལ་བ་བཏགས་ལྦ་ལ་ད། ལ་བ་བཏགས་ལྦ། ཨོ་ལ་བ་བཏགས་ལྦ། ཨ་ནི་གཞན་པ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་དཔེ་ཡག་པོ། ཡང་བསྐྱར་འགོ་ནས་གཅིག། ཡང་བསྐྱར་འགོ་ནས་གཅིག། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས། ལྒ། ལ་ཏ་བཏགས། ལ་ཏ་བཏགས་ལྟ། ཨོ་དེ་རང་དེ་ཁ་སང་བྲིས་རྒྱུ་ཅིག་འོ་འདི་ལ་ལྟ་ལོ། བང་རིམ་བཞིན་ལྟ་ལོ། ངས་ཡང་ངས་རེ་ཀློག་གོ། ངའི་རྗེས་ལ་ཀློག་ཤོག། རང་དེ་ཁ་སང་བྲིས་རྒྱུ་ཅིག་ཨ། རང་བྲིས་ཡིན་པ། འོ་དེ་ལ་ལྟ་ལོ། དང་པོ་གཉིས་པ་གསུམ་པ་བཞི་བ། ངས་འདི་ལ་མ་ཀློག་གོ། རང་ཚོ་ལྟ་ཡི་དེ་བྱེད་ཨ། རང་། བསྟན་འཛིན་བཟང་པོ་ལྟ་ལོ། ཡ་ཡིན་ད། ད་རང་མཛུབ་བཙུགས་ཨ། རང་བྲིས་ཀྱི་ཁ་སང་ཡོད་ཀྱི་ར། ལ་ཀ་བཏགས། ལ་ཀ་བཏགས་ལྐ། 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 ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ཨ་ནི་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས། ལ་པ་བཏགས། ལྟ། པ། ཨ་ནི་ལ་བ་བཏགས། ལ་བ་བཏགས། བ། བ། ཨ་ནི། ལ། ཨ་ནི་ལ་ག་རེ་རེད། ལ། ཨོ། ལ་བ་བཏགས་ལྦ་བྱས། ལ་ཧ་བཏགས་ལྷ་བྱས། འོ་ཡ་ཐུགས་རྗེ་ཆེ། ཡ་ད་དེ་ག་ཨི་དབང་ཚེ་རིང་དང་ཨི་དབང་ཚེ་རིང་། ལ་ཀ་བཏགས་ལྐ། ཨོ། ལ་ཀ་བཏགས་ལྔ། ལ་ཀ་བཏགས་ལྐ་བྱས་ནི། ལ་ཀ་བཏགས་ལྔ། ལ་ང་བཏགས་ལྔ་བྱས་ནི། ལ་ང་བཏགས་ལྔ། ལ་ཅ་བཏགས། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ཨ་ནི་ལ་ཇ་བཏགས་ལྗ། ལྗ། ཨ་ནི་ལ་ཇ། ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས། ལ་ད་བཏགས་ལྡ། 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 ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ཨ་ནི་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་ཡ་ཐུགས་རྗེ་ཆེ། དེ་ལྟ་ངས་དེ་སྐལ་བཟང་བྲིས་རྒྱུ་དེ་ལྟའོ། རང་ཅག་མགོ་ནས་ལ་རང་ཅག་ཅིག་ལྟ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཨོ། མཐོང་གི་འདུག་མཐོང་གི་འདུག་མི་འདུག་མཐོང་གི། མཐོང་གི་འདུག་ཨོ་ཡ་དེ་མཐོང་གི་འདུག་དེ་ལྟ་དང་པོ་དེ་དེ། འདི་དང་པོ་གཅིག་པོ་དེ་ངས་འདི་གཅིག་པོ་ནག་པོ་བཟོ། འོ་འདི་ཀློག་ཤོག་དེ། འདི་གཅིག་པོ། འོ་དེ་གཅིག་པོ་ཀློག་ཤོག་ལ་ཀ་བཏགས་ལྐ། འོ་དེ་ལ་ཀ་བཏགས་ལྐ། ལ་ཀ་བཏགས། ལ་ཀ་བཏགས་ལྐ། ཚང་མ་མཉམ་དུ་ཀློག་ཚང་མ་མཉམ་དུ་གེ་སར་ནི་ད་ཨི་དབང་ཚེ་རིང་ཀློག་ཤོག་ལ་ཀ་བཏགས་ལྐ། འོ་དཔེ་ཡག་པོ། ལ་ཀ་བཏགས་ལྐ། འོ་དེ་ནག་པོ་བཟོ་རྒྱུ་དེ་གཅིག་པོ་རེད་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ཨོ། ད་གཉིས་པ་དེ་ལ་ག་བཏགས་ལྒ། ལ་ག་བཏགས་ལྒ། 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 ཨ་ནི་གསུམ་པ་དེ་ལ་ང་བཏགས་ལྔ། ལ་ང་བཏགས་ལྔ། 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 ཨ་ནི་ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། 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 ལ་ཇ་བཏགས་ལྗ། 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 ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། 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 ལ་ཧ་བཏགས་ལྷ། ཨོ་ད་དེ། དེ་ལྟ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། Stai scrivendo, Eva? ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཡ་ད་དེ་ངའི་རྗེས་ལ་འདི་ཀློག་ཤོག་མི་གཅིག་གཅིག་ཀློག་ཡ་རེད་ད་ལོ། དང་པོ་སུ་ཀློག་ཡིན་པས། ང་། ཨོ་ཡ། དེ་ཡིན་ད། དང་པོ་ངག་དབང་སྟོབས་འབྱོར་ཡིན་ད། ཡ། འདི་ཀློག་ཤོག་ངས་སྟོན་ངོ་ཀློག་ཤོག་རང་། ལགས་སོ། ཡ། ཡ་འདི་ཀློག་ཤོག་འདི་ལྗང་གུ་གི་རིན་ཅོ་འདི་ཀློག་ཤོག་ཡ་འདི་ཀློག་ད་ཡ། ལ་ཀ་བཏགས་ལྐ། ཨོ། ལ་ག་བཏགས་ལྒ། ཨོ། ལ་ང་བཏགས་ལྔ། ཨོ། ལ་ཅ་བཏགས་ལྕ། ཨོ། ལ་ཇ་བཏགས་ལྗ། ཨོ། ལ་ཏ་བཏགས་ལྟ། ཨོ། ལ་ད་བཏགས་ལྡ། ཨོ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ། དེའི་རྗེས་ལ་སུ་ཡིན་པས། དེའི་རྗེས་ལ་སུ་ཡིན་པས། ར་ད། སྐལ་བཟང་གི། དེ་ཡིན་ད་ལོ། དབང་པོ་སྐལ་བཟང་བཟང་པོ་ཡིན་ད་ཡིན་ད། ཡ། དེའི་སྒང་དེ་ཀློག་ཡིན་པ། འོག་དེ་ཀློག་ཡིན། འོག་དེ། ཡ་འོག་དེ་ཡ་ཀློག་ཤོག་ལ་ཀ་བཏགས་ལྐ། ཨོ། ལ་ག་བཏགས་ལྒ། ཨོ། ལ་ང་བཏགས་ལྔ། ཨོ། ལ་ཆ་བཏགས་ལཆ། ཨོ། ལ་ཆ་བཏགས་ལཆ། ཨོ། ལ་ཏ་བཏགས་ལྟ། ཨོ། ལ་ཏ་བཏགས་ལྟ། ཨོ། ལ་པ་བཏགས་ལྤ། ཨོ། ལ་བ་བཏགས་ལྦ། ཨོ། ལ་ཧ་བཏགས་ལྷ། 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 ཨོ་ཐུགས་རྗེ་ཆེ། ཡ་ད་སུ་ཡིན་པས། གེ་སར་ཉི་ཟླ་ཡིན་པས། ལ་ཀ་བཏགས་ལྐ། ཨོ། ལ་ག་བཏགས་ལྒ། ཨོ། ལ་ང་བཏགས་ལྔ། ཨོ། ལ་ཆ་བཏགས་ལཆ། ཨོ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། དང་པོ་ལ་ཇ་བཏགས་ལྗ། ལ་ཏ་བཏགས་ལྗ། ཨ་ནི། ལ་ཏ་བཏགས་ལྟ། དཔེ་ཡག་པོ། ཨོ། ལ་ཏ་བཏགས་ལྟ། ཨོ། ལ་པ་བཏགས་ལྤ། ཨོ། ནོ། ཨ་ནི། ལ་པ་བཏགས་ལྦ། ཨོ། ལ་པ་བཏགས་ལྦ། ཨོ་ཨ་ནི། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ལྷ། ཨོ་ཡ། ལ་ཧ་ད་བཏགས་དེ་ལྷ། རྗེས་ལ། ཡ་ད་བསྟན་འཛིན་བཟང་པོ། ལ་ཀ་བཏགས་ལྐ། དཔེ་ཡག་པོ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ཨོ། ལ་ང་བཏགས། ལ་ང་བཏགས་ལྔ། དཔེ་ཡག་པོ། ལ་ཆ་བཏགས་ལཆ། ལ་ཆ་བཏགས་ལཆ། ཨོ། ལ་ཆ་བཏགས་ལཆ། ཨ་ནི། ལ། ལ་ཇ། ལ་ཆ་བཏགས་ལྗ། ལྗ། ཨོ་ཡ། ཨ་ནི། ལ་ཏ་ལྟ། ལ་ཏ་བཏགས་ལྟ། ཨོ་ཨ་ནི། ལ། ལ་ད་ད། ལ་ད་ད། ལྡ། ལྡ། ཨ་ནི་ལ་པ་ཏ། ལ་པ་བཏགས་ལྤ། ཨ་ནི་ལ་བ་ད། ལ་བ་ད་ལྦ་བྱས། ཨ་ནི་ལ། ལ་ཧ་ཏ། ལ་ཧ། ལྷ། ལ་ཧ་ཏ་ལྷ་ལ་ད་ལྷ། ལ་ཧ་ཏ་ལྷ། དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ད་ཨི་དབང་ཚེ་རིང་། ཡིན་ད་ཨི་དབང་ཚེ་རིང་ཡ། ཡ་ཨི་དབང་ཚེ་རིང་ཀློག་ཤོག་ལ་ག་བཏགས་ལྒ། དཔེ་ཡག་པོ། ལ་ག་བཏགས་ལྒ། ཨོ། ལ་ག་བཏགས་ལྒ། ཨོ། ལ་ག་བཏགས་ལྔ། ལ་ང་བཏགས་ལྔ་བྱས། ཨ་ནི། ལ་ང་བཏགས་ལྔ། ཨ་ནི་ལ་ཇ་ཏ། ལ་ཇ་བཏགས་ལྗ། དཔེ་ཡག་པོ། ཨ་ནི་ལ་ཇ་ཏ། ལྗ། ཨ་ནི་ལ་ཏ་ལྟ། ལྟ། ལ་ད་ད། ལ་ད་ད་ལྡ། ལ་ད་ད་ལྡ་བྱས། ལ་པ་ཏ། ལྟ། ལ་བ་ད། ལྒ། ལ་བ་ད་ལྦ་ལ་ད། ལ་བ་ད་ལྦ། ལ་ལྷ་ད་ལྷ། ལ་ཧ་ཏ་ལྷ་ལ་ད། ལ་ལྦ། ལ་ཧ་ཏ་ལྷ། ལ་ཧ་ཏ་ལྷ། ཨོ་ཡ་ཐུགས་རྗེ་ཆེ། ཡ་ད་ཉན་ཤོག་རང་ཚོ་ཡང་དེ། ཤུ་གུ་རེ་རེ་ཤུ་གུ་དང་སྨྱུ་གུ་ཡོད་ཨ། ཤུ་གུ་དང་སྨྱུ་གུ་ཡོད་མེད། ཨོ་ཡ། ཚང་མ་གྲ་སྒྲིག་ཡོད་ཨ། ཡོད། ད་ག་ཅེ་ཤུ་གུ་སྟོང་པ་སྟོང་རྐྱང་ཅིག་ལ་ཤིང་སྡོང་ཅིག་བྲིས། དེའི་སྒང་ལ་ལོ་མ་10་བྲིས་ཨ། ལོ་མ་10་སྒང་ལ་ང་ཚོ་ལ་མགོ་10་ཅིག་དང་འོ་འདི་བྲིས་ཨ། མགོ་ཚོས་སེ། དང་པོ་མགོ་ཚོས་ཚོས་ཚོས་མ་སོང་། མགོ་ཚོས་སེ། དེ་བསྟན་འཛིན་དཔལ་བཟང་། བསྟན་འཛིན་བཟང་པོ་མགོ་ཚོས་སེ། བསྟན་འཛིན་བཟང་པོ་མགོ་ཚོས་སེ། དང་པོ་ཤིང་སྡོང་ཅིག་བྲིས། དེ་ལ་ལོ་མ་10་བྲིས། ལོ་མ་10་སྒང་ལ་ལ་མགོ་10་ཅིག་འོ་འདི་བྲིས་ཨ། ལ་མགོ་10། ལ་ཀ་བཏགས་ལྐ་ལ་འདི་རྣམས་བྲིས་ཤོག་ལོ། ཨོ་ཡ་བྲིས་ཤིག་ཚང་མ་བྲིས་ཤིག་དང་པོ་ཤིང་སྡོང་བྲིས། ཨ་ནི་ལོ་མ་10་བྲིས། ཨི་དབང་ཚེ་རིང་སྐད་བཀག་ཨི་དབང་ཚེ་རིང་སྐད་བཀག་ཨི་དབང་ཚེ་རིང་སྐད་བཀག་ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ཅིག་བྲིས། ངས་བྲིས་ཤག་བྲིས། འདིར་ད་གེ་སར་ནི་ད་དང་པོ་ཡོ། ཤིང་སྡོང་ཅིག་བྲིས། འདི་ལ་ལོ་མ་ལབ་ན་ཧ་གོ་ལིབས། ལིབ་སི་ཊིག་10་སྒང་ལ་ནི་ང་ཚོ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕུ་བྲིས་ད་ལོ། ལ། ཏུ་ཏུ་རུ་ཏུ་ཏུ་ཏུ་རུ་ཏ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 ུ་རུ་ཏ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 ུ་རུ། ཏུ་ཏུ་རུ་ཏུ་ཏུ་ཏུ་རུ་ཏུ་རུ་ཏུ་ཏུ་ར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 ུ། ཙེང་ཙུང་ཙེང་ཙེང་ཙུང་ཙེང་ཙུང་ཙེང་ཙེང་ཙུང་། རང་ཚོས་ལྷོད་ལྷོད་ཅིག་བྲིས་ཨ། ཙེང་ཙུང་ཙེང་ཙེང་ཙུང་། ཙེང་ཙུང་ཙེང་ཙེང་ཙུང་། དེ་བསྟན་འཛིན་བཟང་པོ་གི་ཁ་ཆུ་ཀེམ་ར་ལོས་དང་ཀེམ་ར་ཨོན་བྱེད་ད་ལོ། ཀེམ་ར་ཨོན་བྱེད་དེ་བྲིས་ད་ལོ། ཨོ་ད་བྲིས་ཤིག། ཤིང་སྡོང་གཅིག་སྒང་ལ་ག་རེ་ལ་ལོ་མ་10་བྲིས། ལོ་མ་10་སྒང་ལ་ནི་ང་ཚོ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ་ལ་བྲིས་ཡ། ལོ་མ་10་སྒང་ལ་ལོ་མ་10་སྒང་ལ་བྲིས་ཤོག་ཨ། ལྷོད་ལྷོད་བྱས་ཡག་པོ་བྲིས་ཨ་ཡག་པོ།